ཨེ་གོང་ཟེར་བའི་སྐབས་མཛུབ་མོ་གི་ཨེ་གོང་ཙམ་གྱི་བར་ལ་ཡང་སེམས་ཅན་ལ་རྩ་ནས་བསམ་གྱིས་མི་ཁྱབ་པ་མཐའ་མེད་པ་སེམས་ཅན་ཡོད་རེད་ཟེར། ང་ཚོས་མི་མཐོང་བ་རེད་མ་གཏོགས་གལ་སྲིད་ལྷའི་མིག་གིས་བལྟས་པ་ཡིན་ན་ཡོད་རེད་ཟེར་བཤད་བསྡད་རེད་པ་ད། དེ་ང་ཚོས་ཀྱང་མཐོང་གི་ཡོད་མ་རེད། ད་ཡིན་ནའི་དེང་སང་འཕྲུལ་ཆས་བལྟ་འདུག་པ་གནས་སྐབས་སུ་ཏན་ཏན་དེ་རེད་དེ་འདུག་ལབ་འདུག་ད་ཅི་ང་ཚོའི་གི་ད་ལྟ་མཐོང་བའི་སེམས་ཅན་དེ་ཚོ་ནི་དཔེ་རགས་པ་ཁ་ཤས་ཤིག་མ་གཏོགས་པ་གི་སེམས་ཅན་ཕྲ་བ་བར་སྣང་གི་ནང་ལ་གཅིག་ཡོད་པའི་གནས་སྐབས་སུ་ལ་ཧ་ལས་ཡ་བསམ་གྱིས་མི་ཁྱབ་པ་ཆགས་ནས། དཔེར་ན་མཛུབ་མོ་གི་བར་ཐག་ལ་ཁོ་ཚོ་བ་རེ་ཟེར་ནས་ཅིག་ལབ་གི་འདུག་ད་འབུ་ཞིག་ཅིག་ལབ་གི་ཡོད་རེད་ལབ་གི་འདུག་བ། དེ་འདྲའི་གི་འབུ་དེ་ཚོ་མཛུབ་མོ་གི་བར་ཐག་ལ་ཡང་གྲོང་ཁྱེར་གྱི་ཆེན་པོའི་མི་ལས་མང་བ་དེ་འདྲ་ཡོད་རེད་ལབ་ནས། དེ་གསོད་རྩིས་ཡིན་ནས་ཅིག་ཟེར་ནས་ལག་པ་གསོད་རྩིས་བཀྲུ་རྩིས་ཞིག་ཅིག་ཟེར་དེ་ཡང་འདུག་ད་འདྲ་ཟེར་ནས་ང་ཚོ་གི་བར་ཐག་ལ་ཡོད་རེད་ཟེར་ཅིག་ད་ནི་ཁྲ་མཐོང་ཆེ་ཤར་ཁྲ་བོ་ཡར་མཐོང་ཆེ་རྟགས་འདི་ཅིག་ཡོད་རེད་ལབ་འདུག་དེ་ནི་བར་སྣང་གང་ལ་ད་ཧ་ལས་ཡ་རེད་ལབ་བསྡད་ཀྱི་འདུག་དེ་དེ་འདྲ་ཁྱབ་བསྡད་ཡོད་ཤག་སེམས་ཅན་མཐའ་ཡས་པ་ཟེར་ཡ་དེ་ཅག་ཕར་རྒྱ་དེ་ནི་ཚད་མེད་པ་རེད་དེ། རེ་རེ་གི་ནང་ལོགས་ལ་ཡང་བསམ་གྱིས་མི་ཁྱབ་པ་གྲོག་ཚང་གཅིག་གི་ནང་ལོགས་ལ་ཧ་ལས་ཡ་འདུག་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་བདག་གི་ཕ་མར་མ་གྱུར་པ་ནི་ཕ་དང་མ་མ་ཟེར་བ་ནི་གཅིག་ཀྱང་འཁོར་བ་ཐོག་མེད་ནས་ད་བར་དུ་ཡོང་རེད་བ། གཅིག་ཀྱང་མེད་པའི་དྲིན་ཅན། ད་ནི་དྲིན་ཅན་ཡིན་པ་ཙམ་དུ་མ་ཟད་ད་འདོད་སྟངས་གཅིག་པ་རེད་བ། བདེ་བ་སྒྲུབ་འདོད་དང་སྡུག་བསྔལ་སྤོང་འདོད་ཤ་སྟག་ཡིན་ཅེས་ཟེར། ད་བདེ་བ་དགོས་མཁན་རྐྱང་རྐྱང་། སྡུག་བསྔལ་མི་དགོས་མཁན་རྐྱང་རྐྱང་རེད། ད་འདྲ་འདི་རེ་བ་བདེ་སྡུག་ར་ཡིན་ཅེས། ཡིན་ན་ཡང་ད་ཁོ་རང་འབྲས་བུ་བདེ་སྡུག་ལ་འདོར་ལེན་བྱེད་པ་ཙམ་མ་གཏོགས་རྒྱུ་དགེ་སྡིག་ལ་དེ་ནས་འདོར་ལེན་བྱེད་མ་ཤེས་པའི་རྒྱུ་མཚན་དེ་ད་སྡུག་བསྔལ་འབའ་ཞིག་འགྲོ་ར། སྡུག་བསྔལ་གྱི་རྒྱུ་འབའ་ཞིག་ཟེར་ཆགས་སྡང་རྨོངས་པ་གི་ཀུན་ནས་བསླངས་ནས་བཟོས་ར། ཆགས་སྡང་རྨོངས་གསུམ་གི་ཆགས་སྡང་རྨོངས་གསུམ་གི་ཀུན་ནས་སློང་བྱེད་ཀྱི་ལས་ཀ་དེ་ཕར་ལྟ་དུས་དགེ་བ་ལྟར་དུ་སྣང་བ་ཡིན་ནའི་དོན་དུ་དེ་ནས་སྡུག་བསྔལ་གྱི་རྒྱུ་མི་དགེ་བ་རེད་བ་ད། ད་ཁོ་རང་དེ་ནས་དགེ་སྡིག་ཡིན་དང་དགེ་སྡིག་ག་རེ་ཡིན་དང་མིན་དེ་དུག་གསུམ་ཡོད་དང་མེད་རེད་གསུངས། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་བ་ད། དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་རེད་དེ། སྡུག་བསྔལ་དུ་རྒྱུན་པ་ཡོད་པ་རྒྱུན་པ་ཞིག་འགྲུབ་པས། ད་འབྲས་བུ་ཆེ་ས་ནས་འཁོར་བ་ཟད་དྲགས་དང་ངན་སོང་གི་སྡུག་བསྔལ་ལྷག་སྟེ་དུས་དྲག་པོ་ཟེར་དཔེ་ཤུགས་ཆེན་པོ། ཉེན་ཁ་ཚ་བོ་རེད་དུས་དྲག་པོ་ཟེར་ཡ་དེ། དེ་ནས་ཐར་དུས་མེད་པ་ཟེར་ཐར་ཡག་གི་དུས་ཚོད་ཁྱོན་ནས་མེད་པ། འཁོར་བ་ལ་སེམས་ཅན་འཁྱམས་སྟངས་དེ། དེ་ནས་བུམ་པ་ནང་ནས་སྦྲང་མ་འཕུར་བ་དང་གཅིག་པ་རེད་ལབ་འདུག་བུམ་པ་ནས་སྦྲང་མ་འཕུར་འདུག་དེ་བུམ་པ་ཏོག་ཏུ་འཕུར་ན་འདྲ་སྨད་ལ་འཕུར་ན་འདྲ་མདོར་ན་བུམ་པ་ནང་ནས་འཕུར་འདུག་ར། དེ་ནང་གི་འཁོར་བ་ནས་དམའ་མཐོ་ག་བ་ལ་སོང་སྟེ་དོན་དུ་འཁོར་བ་གི་ཁོ་རང་བུམ་པ་འདྲ་བོ་ནང་ནས་མ་ཐར་བ་རེད། མེད་པ་མནར་བ་ཟེར་ཉམ་ཐག་པ་ཆ་ར་མནར་བ་འདི་རྣམས། དེ་ནས་ད་དེ་ང་ལ་བཀའ་དྲིན་ཅན་དང་བདེ་བ་འདོད་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་སེམས་ཅན་རེད། བདེ་སྡུག་བྲལ་འདོད་ང་ཚོ་ཚོར་བ་འདི་འདོད་པ་གཅིག་པ་རེད། ད་ང་ཚོ་སེམས་ཅན་ཐམས་ཅད་ལ་སྦྱིན་པ་གཏོང་ཡག་དང་བལྟས་ཚེ་དེ་ནས་སྡུག་བསྔལ་ལས་སྐྱོབ་ཡག་དེ་ཚོ་ཡང་བསམ་བློ་འདི་བཏང་རྐྱང་འདུག་རོ། ང་རང་ཡང་དེ་ནས་ཁོག་པ་ལྟོགས་པ་དང་། དེ་ནས་སྡུག་བསྔལ་ན་ཚ་དེ་ཚོ་མི་འདོད་པ་བྱས་ཏེ་སེམས་ཅན་གཞན་ཡང་ཁོག་པ་ལྟོགས་དུས་དཀའ་ལས་ཡོད་རེད། ན་ཚ་ཡོད་དུས་དཀའ་ལས་ཡོད་ས་དེ་རོགས་པ་བྱེད་འདོད་རེད། དེ་རེད་ད། བདེ་སྡུག་འདོར་ལེན་ལ་བསམ་བློ་གཅིག་པ་རེད་བ། ད་དེ་ཀུན་སློང་ཟེར་ནས་དེ་འདི་བདག་གི་བདེ་བ་ཐམས་ཅད་ཀྱི་མཆོག་ད་བདེ་བ་ཏོག་ཙམ་ཏོག་ཙམ་གི་གང་ཕན་གི་མི་འདུག་བ། རེད། ད་ལྟ་ང་ཚོ་འཁོར་བ་དེ་ཚོ་གི་གནས་སྟངས་ལ་གཅིག་ལྟོས་ཤོག་དང་། ཨ་ནི་ད་གཅིག་འབད་བརྩོན་ཟེར་གི་རེད། བརྟན་པོ་ཞིག་ཡོང་ཡག་གི་ཆེད་དུ་ཧ་ལས་ཡག་གི་འབད་བརྩོན་ཟེར་ཤོག་དང་། ད་འབད་བརྩོན་ཟེར་ཤོག་རེད་དེ། ཡིན་ནའི་གཟུགས་པོ་ལ་ག་ཚད་མ་དགོས་ག་ཚད་འབད་བརྩོན་ཟེར་ནས་མཐའ་མ་ཤི་ནས་འཐོར་འགྲོ་གི་འདུག་བེ་ཤི་དྲག་ནས་འཐོར་འགྲོ་གི་འདུག་དེ་ག་ནང་བཞིན་མཁར་ཁ་བ་ཡིན་ནའི་འདྲ། ས་རྡོ་རི་བྲག་ཡིན་ནའི་འདྲ། ད་ཚང་མ་མེད་ནས་འཐོར་ནས་ཞིག་འགྲོ་གི་འདུག་ཆེ་ས་རྒྱལ་ཁབ་ཡིན་ནའི་འདྲ། ཆུང་ས་འཁོར་བ་དུད་ཚང་ཡིན་ནའི་འདྲ། མཐའ་མ་འཐོར་འགྲོ་གི་འདུག་མེད་འགྲོ་གི་འདུག་བ་ཀོ། དེ་གནས་སྐབས་ཀྱི་བདེ་བ་ཙམ་གྱིས་ཕན་ཐོགས་མ། དེ་འདི་བདེ་བ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ད་དེ་ན་འགོག་གི་ཡིན། ངས་ད་ག་རེ་ཟེར་དགོས་ཐུག་སོང་ཟེར་བསམ་བསམ་གི་ཆ་བ་ར། བདེ་བ་ཐམས་ཅད་ཀྱི་མཆོག་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། ད་དེ་སངས་རྒྱས་ཀྱི་ད་སེམས་ཅན་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་རེད། དེ་ནས་ང་ལ་དེ་ནས་སེམས་ཅན་ཐམས་ཅད་བདེ་བ་མཆོག་ཏུ་གྱུར་པ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་པ་གི་འགན་ཀྱང་ཡོད་རེད། གང་ཟེར་ང་རང་ཕ་མ་རེད་བ། འགན་ཡོད་པ་མ་ཚད་པའི་བཀོད་འདོད་ཀྱི་བློ་ཀྱང་ཡོད་རེད། ཡིན་ནའི་ནུས་པ་ཡོད་མ་རེད་བ། དེ་ནས་ཁོ་གང་ཅི་ཟིན་འདི་ཟིན་ཅག་ཡོད་མ་རེད། དེ་ནས་ཕ་མ་སྔོན་ལ་བུ་ཤི་འདུག་དུས་དེ་ནས་ཤི་བཅུག་འདུག་ཡོད་མ་རེད། ཐབས་ཤེས་མེད་དུས་སྔོན་དུ་བལྟ་བསྡད་ཡ་ཙམ་མ་གཏོགས་བྱེད་ཡ་ཡོད་མ་རེད། འོ་དེ་འདི་དེ་ལྟ་བུ་ད་སྒྲུབ་པ་གི་ནུས་པ་ད་ལྟ་བདག་ལ་མེད་པས། ད་ངས་གང་བྱེད་དགོས་ཟེར་ན་བདག་གི་ཕ་མ་སྒྲོལ་མ་སྒོམ་བཟླས་ཟབ་མོ་ཉམས་སུ་བླངས། ལྷ་སྒོམ་ཡག་དང་བསྟོད་པ་བརྗོད་ཡག་དང་སྔགས་བཟླ་ཡག་དེ་ཟབ་མོ་ཉམས་སུ་བླངས་ནས། དེ་ནས་རྗེ་བཙུན་འཕགས་མ་སྒྲོལ་མའི་གོ་འཕང་ཡང་དག་པ་དམ་པ་དེ་ཕར་སྒྲུབ། ང་རང་གིས་སྒྲུབ། ལྷ་སྒྲུབ་ཟེར་བའི་གནས་སྐབས་སུ་ལ་འདི་སྒྲུབ་ཟེར་ཡག་གི་ནུས་པ་དེ་དེ་རེད་ད། ལྷ་སྒྲུབ་ཟེར་བའི་གནས་སྐབས་སུ་ལྷ་ཡི་སྐུ་གསུང་ཐུགས་ཀྱི་ནུས་པ་དེ་ང་རང་གི་རྒྱུད་ལ་ཚུར་ཡོད་པ་བྱེད་ཀྱི་རེད་དེ། དཔལ་འབྱོར་སྒྲུབ་ཟེར་ལེ་དེ་གཅིག་པ་གཅིག་རྐྱང་རེད། ལྷ་སྒྲུབ་ཟེར་བ་དེ་ལྷ་དེ་ང་རང་འགྱུར་ཡག་ག་ཆེད་དུ་དེའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཚུར་ཞུགས་ན་ང་རང་ཡང་ལྷར་འགྱུར་ཡག་ཆེད་དུ་སྒྲུབ། འཕགས་མ་གོ་འཕང་དམ་པ་སྒྲུབ་དེ། དེ་ནས་རྗེ་འཕགས་མ་གོ་འཕང་དམ་པ་སྒྲུབ་ན་རྗེ་བཙུན་འཕགས་མ་སྒྲོལ་མ་དེ་འཁོར་བ་ཇི་སྲིད་པའི་སེམས་ཅན་དོན་ཟེར་ནས་བཞུགས་མཁན་བྱང་ཆུབ་སེམས་དཔའ་ཡིན་སོང་དེ་ང་ཡང་དེ་ཆགས་ཀྱི་རེད་བ་དེ། དེ་ཡིན་དུས་དམ་པ་སྒྲུབ་དང་འཁོར་བ་ཇི་སྲིད་པ་ཟེར། འཁོར་བ་ག་ཚད་གནས་གནས་ཀྱི་བར་དུ་ཇི་སྲིད་པར་འགྲོ་བ་དང་ཕ་མ་རྣམས་ལྟར་དང་མཚུངས་པར་འཇུག་པར་བགྱིའོ་སྙམ་པའི་བཅོས་མིན་གྱི་འདུན་པ་དྲག་པོས། ད་དངོས་གནས་དེ་ག་ཟེར་ལོ་ཙམ་མ་ཡིན་པ་ཟེར། ཚེ་འདིའི་ཚུལ་མཐུན་ཡོང་ཡག་ཆེད་དུ་བཅོས་མིན་གྱི་འདུན་པ་དྲག་པོས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ལྷག་བསམ་དང་མ་བྲལ་བ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་ཅན་ཐམས་ཅད་ཕན་འདོགས་པར་འདོད་པ་གི་ལྷག་བསམ་རེད། དེ་རེད། སེམས་བསྐྱེད་པའི་ལྷག་བསམ་དང་མ་བྲལ་བས། ད་ལྟའི་ཐེག་པ་ཆེན་པོའི་ནང་ནས་བཤད་དེ་སེམས་བསྐྱེད་དེ་ལྷ་སྒོམ་བཟླས་དང་སྦྱར་ནས་སྐྱབས་འགྲོ་སེམས་བསྐྱེད་གཉིས་དེ་བཤད་བཞག་པ་རེད་བ་ད། དེ་ཟེར་ད་མདོར་ན་རྗེས་མ་དེ་ནི་འཇམ་པའི་དབྱངས་བསྙེན་པ་འདྲ་བོ་དང་ནི་སྤྱན་རས་གཟིགས་ཟེར་བ་འདྲ་བོ་དེ་ཚོ་ལ་ད་འདིའི་མིང་དེ་བརྗེ་དགོས་རེད། ལྷ་གི་མིང་དེ། དེ་ཚང་ནི་དེ་སྐྱབས་འགྲོ་སེམས་བསྐྱེད་ཟེར་སྟངས་འདི་རང་རེད་གོ། གཅིག་ཤེས་ཚར་ནས་ཡང་རིང་རེ་ཅེས་མང་པོ་བྱེད་ཡ་ཡོད་ར། དེ་ཡང་དེ་སོགས་སེམས་བསྐྱེད་པའི་ལྷག་བསམ་དང་མ་བྲལ་བ་ད་དེ་བསམ་དོན་དེ་འགྲུབ་ཡོད་དགོས་རེད། མ་བྲལ་བའི་ངང་ནས། ད་དེ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀྱི་ཐོག་མར་སྐྱབས་འགྲོ་སེམས་བསྐྱེད་ད་འདི་དངོས་གཞི་ལྷ་སྒོམ་པ་རེད་བ། དངོས་གཞི་ལྷ་སྒོམ་པ་ཡིན་དུས་འདི་ང་རང་གི་སྐྱབས་བཅོལ་རོགས་རོགས་དེ་འདི་མདུན་བསྐྱེད་རེད། མདུན་གྱི་ནམ་མཁའ་རེད། ཡང་གཙུག་སྤྱི་གཙུག་མ་རེད། ད་མདུན་བསྐྱེད་རེད། དེ་རེད། མདུན་གྱི་ནམ་མཁའ་ལ་དེ་ནས་ནམ་མཁའ་ལ་འཇའ་ཡོད་པ་མེ་ཏོག་ཡོད་པ་སྤྲིན་འཁྲིགས་པ་ད་འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ་སྒོམ་བྱ་ར་བ། གང་ཡིན་ཟེར་དུས་དཔེ་ཡིད་དུ་འོང་བ་ལྷ་མོ་སྒྲོལ་མ་ལ་སངས་རྒྱས་ཀྱིས་བསྟོད་པ་མཛད་པའི་གནས་སྐབས་སུ་ལ་ཡང་གཙོ་བོ་རྒྱན་ཆ་ལ་སོགས་པ་འོད་ཟེར་འཕྲོ་བ་དེ་གཙོ་འདོན་ཟེར་ནས་བསྟོད་པ་བཟོས་འདུག་བ། དེ་ཡིན་དུས་དེ་ནས་སྤྱིར་བཏང་ལས་དག་པ་གི་དེ་ནས་དེ་སོགས་ལ་ཁོ་རང་གི་ལེགས་ཆ་དང་ཡག་པོ་དེ་ཚོ་ཕུན་སུམ་ཚོགས་པ་ཆགས་འདུག་ར། དེ་ཡིན་དུས་འཇའ་སྤྲིན་མེ་ཏོག་དེ་ཚོ་ཕུན་སུམ་ཚོགས་པ་རྟགས་མཚན་དགེ་བའི་རྟགས་མཚན་རེད་བ། དེ་རྗེ་བཙུན་སྒྲོལ་མ་དེ་ནས་དེ་ན་ཞལ་བཞུགས་དུ་ཡོད་ན་ད་དེ་འདྲ་ཤར་གི་རེད་བ། དེ་ཡིན་དུས་མདུན་གྱི་ནམ་མཁའ། འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ། སྣ་ཚོགས་པདྨ་དེ་བཞུགས་གདན་རེད། སྣ་ཚོགས་པདྨ་དང་དེ་བ་ཡོངས་རྫོགས་ལ་ཟླ་གདན་རེད་བ། སྐྱོན་གྱིས་མ་གོས་པ་སྟོན་བྱེད་ཀྱི་པདྨ་དང་སེར་པོའི་རང་བཞིན་ཡིན་པ་མཚོན་བྱེད་ལ་དེ་ནི་ཟླ་བ་རེད་བ། དེ་ཡིན་དུས་པདྨ་དང་ཟླ་བའི་གདན་ལ་རྗེ་བཙུན་འཕགས་མ་སྒྲོལ་མ། བསྒོམ། དེ་ཡང་སྐུ་མདོག་ལྗང་ཁུ་མར་གད་ཀྱི་ཕུང་པོ་ལྟ་བུ་ཟེར། ལྗང་ཁུ་ཞིག་གོ་མར་གད་དེ་ལ་དེ་འདྲ་ཡོད་དོ་རིན་པོ་ཆེ་ལྟ་བུ་དེ། དེ་ནས་སོ། ཞལ་གཅིག་ཕྱག་གཉིས་མ་གཡས་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ་ཞིག་གང་ཡིན་ཟེར་ན་ང་ཚོ་དེ་སྡུག་བསྔལ་ལས་སྐྱོབ་ཡག་གི་ཆེད་དུ་ཟེར་དགོས་ར། ཕྱག་རྒྱ་མཛད་ཅིང་གཡོན་མཐེབ་སྲིན་མཐེབ་མེ་དང་སྲིན་ལག་ཟེར་ཡག་དེ་མཛུབ་མོ་དེ་ར་དེ་སྦྱར་བས་ན་དེ་ནི་ཨུཏྤལ་སྔོན་པོ་མེ་ཏོག་རབ་ཏུ་རྒྱས་པ་ཡིད་དུ་འོང་བ། དེ་ཡང་ཡིད་དུ་འོང་བ་རབ་ཏུ་རྒྱས་པ་ཟེར་བ་ནི་ཁ་ཟེར་བ་ལ་གོ་རེད། ཡིད་དུ་འོང་བ་དེ་ཉིད་ནི་དཔེ་བཟོ་ལྟ་དང་ཁ་དོག་དེ་ཚོ་ཡག་པོ་ཡོད་པའི་སྐད་ཆ་རེད། སྡོང་པོ་དེ་ཉིད་ནི་ཁོ་རང་མེ་ཏོག་གི་ཡུ་བ་དེ་རེད། སྡོང་པོ་དང་བཅས་པ་ཐུགས་ཀར་འཛིན་པ། དེ་ནི་གཡོན་ལོགས་ལ་ཁ་ཟེར་དེ་ཟེར་གི་རེད། ད་16ལོན་པ་ལང་ཚོ་དར་ལ་རྒྱས་པ་ཟེར་ཏེ་དེ་ནི་རྗེ་བཙུན་སྒྲོལ་མ་གི་ལོ་གྲངས་དེ་རྒན་ད་སྤྱིར་བཏང་ད་སེམས་ཅན་ཐམས་ཅད་ལ་གང་ལ་གང་འདུལ་དེ་ལ་དེར་སྟོན་ཡིན་དུས་ཁྱེད་ག་རེ་ཡིན་ན་སྣང་ཆོག་གི་རེད་བ། དེ་གཙོ་བོ་དེ་16ལོན་པ་ལང་ཚོ་ཟེར། དེ་ལོ་16ལས་ཡར་ཡོལ་སོང་ན་ཡང་རྒན་མོ་ཆགས་འགྲོ་རེད། འདི་གཞུང་ཤ་ཆགས་པ། དེ་ཡང་དེ་ནི་འདི་སྟོན་ཡག་ལ་རྒྱུ་མཚན་མང་པོ་རེད། སོ་སྐྱེ་ནི་སྐྱེ་འཆི་བགྲེས་རྒུད་བྲལ་བ། སྐྱེ་འཆི་ལས་ད་བགྲེས་ཡག་དང་རྒུད་ཡག་དང་དེ་སོགས་མེད་ཡག་གི་སྟོན་ཡག་གི་སོ་སྐྱེ་ནི་དེ་རེད་ལ། སོ་སྐྱེ་ནི་ད་ལྟ་དག་པ་ས་གསུམ་གྱི་ས་10ལ་གནས་པ་དེ་ཚོ་གཞོན་ནུའི་ས་ལ་ར། གཞོན་བུ་ཉམས་འགྱུར་འདྲ་ཟེར། སང་ཉིན་དེ་སངས་རྒྱས་ཀྱི་གོ་འཕང་ཆགས་དུས་མི་ཆེ་བའི་གི་ཉམས་འགྱུར་འདྲ་བོ་ཆགས་འགྲོ་གི་རེད། དེ་འདྲ་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་མདོར་ན་ལོ་ཆུང་ཞིག་དགོས་ཀྱི་རེད། 16ལོན་པ་ལང་ཚོ། དེ་ནས་རྒྱས་ལ་དར་བ་ཟེར། ལང་ཚོ་རྒྱས་ཟེར་དུས་གཟུགས་པོ་དེ་ཚོ་ཆ་ཚང་ཁོ་རང་གང་ནས་ཏག་ཏག་རེད་བསྡད་པ་དེ་རེད། དར་བ། ད་དེ་ནས་བུ་མོའི་གཟུགས་སུ་སྟོན་དུས་བུ་མོའི་ཁྱད་ཆོས་དེ་ཚོ་དགོས་རེད་བ། དེ་ནི་ནུ་མའི་དཀྱིལ་འཁོར་རྒྱས་ཤིང་འཁྲིགས་པ་ཟེར། ནུ་མའི་དཀྱིལ་འཁོར་དེ་སྤྱིར་བཏང་སྦོམ་པོ་ཡོད་པ་ག་དེ་ལས་མཁྲེགས་པོ་ཡོད་པ་མ་གཏོགས་ཡང་སྟོང་པ་རེ་ཆགས་ནས་མོ་རྒན་མོའི་གི་ནུ་མ་ནང་གི་མར་གཡུག་མ་སོང་བ་དེ་འདྲ་གི་དགོས་ར། དེ་ནས་འཛུམ་པའི་ཞལ་དང་ཞལ་རས་འཛུམ་བསྡད་པ་དང་། པདྨ་འདབ་མ་ལྟར་ཡངས་པའི་སྤྱན་དང་ཟེར། འདི་ཞི་བ་ཡིན་དུས་སྤྱན་དེ་ཚོ་ཅུར་ཅུར་དགོས་རེད་བ། དེ་ནས་ཚུར་ཅུར་ཅུར་འགྲོ་ཞིག་དགོས་རེད། དེ་ལྟ་བུ་ཡངས་ཤིང་ཟེར། ད་ང་ཚོས་སྐད་ཆ་བཤད་དུས་ནི་ལྷ་བྲི་དུས་དེ་ཚོ་ཟེར་འདུག་རེད། སྤྱིར་བཏང་ཟེར་ན་མེ་ཏོག་པདྨའི་འདབ་མ་དང་འོ་རེད། དེ་ཚོ་ཅུར་ཅུར་འགྲོ་ཡོད་རེད། པདྨའི་འདབ་མ་ལྟར་ཡངས་པའི་སྤྱན་དང་ལྡན་ཞིང་། དེ་ནས་རྣམ་པར་བཀྲ་བའི་གི་ད་ཁ་དོག་དེ་ཚོ་དཔེ་སྔོན་པོ་དང་སེར་པོ་དམར་པོ་ག་རེ་ཡིན་ན་ཡང་། དེ་ནས་ཁ་དོག་གསལ་པོ་ཡོད་པ་དེ་བཀྲ་བ་ལ་རེད། མངོན་པར་བཀྲ་བ་ལྷ་ཡི་དར་གྱི་ཤམ་ཐབས་དང་སྟོད་གཡོགས་གསོལ་བསྡད་པ། དེ་ནས་དབུ་སྐྲ་མཐོན་མཐིང་ཟེར་སྔོན་མོ་གི་རང་བཞིན་ཡིན་པ། ཐུགས་ཆོས་སྐུ་མཚོན་བྱེད་འདི་ཚོ་ཆགས་ཡོད་ར་མཚོན་བྱེད་དེ་སྤྱི་བོར་བཅིངས་ཤིང་ཟེར་ཡ་བཅིངས། དེ་ཚེ་ལྷག་མ་རྒྱབ་ནས་མར་གཡུག་ཏུ་ཡོད་ར། ད་ཇི་ལྟར་འགྲོ་ད་དེ་རིན་པོ་ཆེའི་དབུ་རྒྱན་སྙན་རྒྱན་མགོ་རྒྱན། དེ་ཟེར། དབུ་རྒྱན་ནི་མགོ་ལ་གོན་ཡག་དེ་རེད། སྙན་རྒྱན་ནི་རྣ་བ་ལ་བཏགས་ཡག་རེད། མགོ་རྒྱན་ནི་སྐེ་ལ་གོན་ཡག་རེད། དེ་ནས་སྐ་རགས་ནི་ཚུར་སྨད་གཡོགས་ཤམ་ཐབས་བཅིངས་ཟེར། ཤམ་ཐབས་ཟེར་ཡག་དེ་སྨད་གཡོགས་རེད་བཅིངས་ཟེར་རེད། དོ་ཤལ་ཟེར་ཡག་དེ་ནི་ཡང་སྐེ་ནས་མར་ནུ་མོ་བར་ལ་གཏོགས་ཡག་ཅིག་འདུག་བ། དེ་དོ་ཤལ་ནང་ལ་དེ་གསེར་གྱི་གདུ་བུ་ཟེར། དེ་རྐང་པ་དང་ལག་པ་དེ་ཚོ་ལ་གོན་ཡག་དེ་ཚོ་རེད། མཛེས་པ་ཡིད་དུ་འོང་ཞིང་། དེ་ཡང་རྒྱན་རྣམས་ཐམས་ཅད་ལ་འོད་ཟེར་འཕྲོ་གི་རེད་ཟེར་བསྟོད་པ་ནང་ནས་བཤད་སོང་ང་། དེ་ཡིན་དུས་དེ་འོད་ཟེར་འཕྲོ་བ། ཞབས་གཉིས་དེ་ནས་གཡས་བརྐྱང་བ་སྟེ་ཟེར་ནས་སྐྱིལ་ཀྲུང་གཡོན་དུ་ཡར་བསྐུམ་ནས་སྐྱིལ་ཀྲུང་སད་པ་དུ་སྒྲོལ་མ་ལྗང་གི་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་མཁན་གཅིག་བཟུང་འདུག་བ། དེ་གནས་སྐབས་སད་པས་བཞུགས་ཤིང་། དེ་བཞུགས་པ་ཡིན་པར་ཟེར། ད་དེ་བཞུགས་དུས་ལྷ་དེ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ལ་བསམ་བློ་བཏང་ར། སོ་སྐྱེ་དུས་གསུམ་གྱི་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་པ་གྱུར་སོང་བ་དེའི་ག་དེ་ནས་ད་དེ་འདི་ད་ ད་པར་མང་པོ་ཞིག་བསམ་བློ་བཏང་འོང་མ་རེད་ད། གང་ཡིན་ཟེར་དུས་དེ་ནས་སྐྱེལ་འདྲེན་དང་ཟིན་འབེབས་དང་དེ་ཚོའི་གི་སྐད་ཆ་ཞེ་དྲག་མ་ལབ་པ་ཟེར། ཁོ་རང་དེ་སྐུ་གསུང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་སྐུ་གསུང་ཐུགས་ཀྱི་གང་བསྟན་ཡོད་སྐོར་ནས་ཁྱབ་བསྡད་དུས། གང་གིས་སྟོན་པ་ཡིད་གཟིགས་པ་དེའི་མདུན་ནས་ཐུབ་པ་བཞུགས་ཟེར་བ་ནང་བཞིན། གང་གིས་སངས་རྒྱས་ཡིད་གཟིགས་པ་དེའི་མདུན་ནས་སྟོན་པ་བཞུགས་མ་རེད་པས། ཏིང་འཛིན་རྒྱལ་པོ་མདོ་ནང་ཡིན་ས་ཡོད། དེའི་ནང་བཞིན་ཟེར་ནས་ག་རེ་བསམ་བློ་བཏང་དེ་ནང་དུ་རྗེ་བཙུན་སྒྲོལ་མ་ཡིན་ད་ག་རང་ང་རང་གི་མོས་པ་དེ་ད་ག་རང་མདུན་ལ་ཤར་ཡོང་ང་ལ་བསམ་བློ་བཏང་རེད། དེ་གྱུར་པ་དེས་དེ་ནས་ཡོད་ས་འོག་ཏུ་སྐྱབས་སྦྱིན་གྱི་ས་ཆ་ས་ཡི་སྐྱབས་སྦྱིན་མཛད་དུ་རེད། དེའི་ས་ཆ་འོག་ཏུ་ང་རང་དང་། དེ་ནས་བདག་དང་ད་ག་ན་བསྲུང་བྱ་ཐམས་ཅད་ཚུད་པར་ཚུད་དུ་ཡོད་ས། བསྲུང་བྱ་ཟེར་ཡ་དེ་ང་ཚོ་ཁ་ཤས་ཀྱིས་ང་ལས་ཀ་དེ་འདྲ་འགྲོ་དགོས་ཡང་ན་ནད་པ་འདི་ཡོད་དེ་ཡིན་དུས་དེ་ནས་ཁྱེད་ཚོས་ཐུགས་གཏད་སྐྱབས་འཇུག་གནང་རོགས་གྱིས་ལབ་གི་འདུག་བ། འོ་ད་དེའི་དམིགས་པ་དེ་རེད། ང་རང་ར་དེ་ང་རང་གི་རོགས་ལ་ག་རེ་དགོས་ལ་བསྲུང་བྱ་རྣམས་ཚུད་པར་མོས་ལ་དེ་ནས་བསྟོད་པ་ཅི་ནུས་སུ་འདོན། ཨོཾ་རྗེ་བཙུན་མ་ཕར་འགྲོ་བ་ཕྱག་འཚལ་ལོ་ཟེར་ཡ་དེ་ཟེར། འདི་དེ་ནི་ཁོ་རང་ད་རྗེ་བཙུན་སྒྲོལ་མ་ཁོ་རང་དེ་ཡིན་པ་ལ་ཕར་ཡིན་པ་བཟོས། དེ་མདུན་ལ་ཡོད་ས་ཡ་མ་གཏོགས་དེ་ལ་སྤྱན་འདྲེན་དང་རྒྱས་འདེབས་དང་ཟེར་ནས་དཔེ་འཇིག་རྟེན་གྱི་གནས་སྟངས་དང་སྦྱར་ནས་སྔགས་ཀྱི་གནས་སྐབས་སུ་ལ་ཉམས་ལེན་མང་པོ་ཞིག་བཤད་ཡོད་རེད། བླ་མའི་སྐོར་ལ་པ་དེ་ཟེར་ཡོད་མ་རེད། དེ་རེད་ད། ཁོ་རང་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ལ་ཕར་ཡིན་པ་ཡིད་ཆེས་བྱས་བཞག་དེ་དེ་ཆགས་ཆགས་དུ་ཡོད་རེད། དེ་ནས་སྐུ་གསུང་ཐུགས་ཀྱི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ནམ་མཁའ་ནང་བཞིན་ཁྱབ་ཏུ་ཡོད་ཟེར་ཡ་དེ། དེ་ནས་གསང་ཆེན་ཐབས་ལ་མཁས་པའི་མདོ་ཡིན་ས་མེད་པས་གང་ལྟར་བཅས་ཀྱི་ནང་ལོགས་ལ་ཁྱབ་ཏུ་ཡོད་པར་བཤད་མཛད་ཡོད་རེད། དེ་ནས་དེ་ན་འདུན་པ་དང་མོས་པ་གཏད་པ་ཡིན་ན་གང་གིས་ཐུབ་པ་ཡིད་གཟིགས་པ་དེའི་མདུན་མ་གང་གིས་ཐུབ་པ་སྟོན་པ་བཞུགས་ཟེར་བ་ནང་བཞིན་ཞིག་གི་ཁོ་ཤར་ནི་ཤར་ཆོག་ཆོག་ག་ལ་ཡོད་རེད། དེ་རྗེ་བཙུན་སྒྲོལ་མ་དེ་སྐུ་གསུང་ཐུགས་ཀྱི་ནམ་མཁའ་དང་ཁྱབ་བསྡད་དེ་མདུན་ལ་ཤར་ཆོག་ཆོག་དེ་གཞིར་བཞག་བཟོས་ནས། ཁོ་རང་ཕར་དམ་ཚིག་པ་དང་ཡེ་ཤེས་པ་ཟེར་བའི་སྐད་ཆ་གང་མེད་པ་བཟོས། དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ལ་ཡིན་པར་བསམ་བློ་བཏང་སྟེ་ཟེར་གི་ཅི་ནུས་སུ་འདོན་ཟེར། ད་དེ་དང་པོ་འདོན་པ་དེ་ག་ཚད་ད་གཉིས་གསུམ་བདུན་ག་ཚད་འདོན་ཐུབ་ཐུབ་འདོན་གི་རེད་བ། དེ་ནི་ཡར་བརྒྱ་སྟོང་མང་པོ་གཏོང་ཐུབ་ན་ཡག་པོ་ཡོད་རེད་འདུག་ད་བསྟོད་པ་གི་ནུས་པ་དེ་འགྲུབ་ཟེར་དེ་སྔགས་ཆགས་ཀྱི་ཡོད་རེད་ཟེར། ཡིན་དུས་བསྟོད་པ་གྲུབ་མཚམས་ལྷ་མོའི་ཐུགས་ཀ་གི་སྟེང་དེ་ཉིད་ལ་དེ་ཐུགས་ཀ་ལ་ཟླ་བ་ཞིག་དགོས། དེའི་ཟླ་བ་སྟེང་དེ་ཉིད་ལ་གཏམ་ཡས་དགོས། གཏམ་སྐྱེ་མེད་ཆོས་སྐུ་འོ་དེ་ཟེར་ནས་ང་ཚོ་འདོན་འདོན་གོ། གཏམ་ཡས་ལྗང་ཁུ་ཞིག་དགོས། དེ་ལ་སྔགས་ཀྱི་གཡས་སུ་བསྐོར་བསྡད་པ་ཞིག་ཟེར། ཡིག་ངོ་ཡིག་ངོ་སུ་གཏོང་ར་བརྩམས་ཏེ་དེ་ནས་རྩ་སྔགས་ཡི་གེ་10་པ་ཀ་ར་ཀ་ར་ད་འཕྲུལ་འཁོར་འདྲ་བོ་ད་ག་ཚད་འདོན་ཐ་དང་འདོན་ར་དེ་ཡག་པོ་འདུག་དེ་ཟེར་ད། ད་བསྟོད་པ་དང་ཡི་གེ་10་པ་ཆ་ཚང་དེ་ཉམས་ལེན་དེ་ཆ་ཚང་འགྲིག་སོང་ང་དེ་ད་འདོན། ད་དེ་ད་དེ་མ་རེད་པ་ད་དགོངས་ད་ཡང་རྗེས་མ་གཞན་དག་གི་སྐད་ཆ་དེ་བྱེད་ཡ་ཡོད་མ་རེད། ད་འདི་ལ་རྩ་གཅིག་དྲངས་ཡོད་པ་ཡོད་མ་རེད། ཕར་ཤི་ཡ་སྐད་ཆ་བྱེད་ཡོད་མ་རེད། ད་སྟབས་བདེ་ཟིག་ཡ་ར་དེ་ཐོན་མཐར་ཟེར། ད་ང་རང་གི་འདོན་ཟེར་དུས་ཚོད་ཀྱི་ལྕོགས་ཚུལ་ཙམ་བཤད་དེ་ནུས་ཚུལ་ཙམ་ཞིག་ཟེར་གི་རེད་བ། དེ་ཐོན་མཐར་ལྷ་མོ་དེ་ཉིད་འོད་དུ་ཞུ་ནས་རང་ཉིད་ལ་ཚུར་ཐིམ། ད་མི་མེད་པའི་རྒྱ་གར་བལྟས་འདི་རང་ཉིད་ལ་ཐིམ་པས་ན་དེ་ནི་ང་རང་གི་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་སོང་ཟེར། ལྷ་མོའི་གི་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་སོང་དེ་ངེས་ཤེས་སྐྱེ་གི་རེད་བ། ད་ངེས་ཤེས་སྐྱེ། ལྷ་མོ་དེ་ཚུར་ཐིམ། ང་རང་དེ་རྗེ་བཙུན་སྒྲོལ་མ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཆ་ཚང་ང་རང་ལ་ཞུགས་སོང་བསམ་པ་ཟེར་ཏེ་དེ་ལྷ་མོའི་བྱིན་རླབས་ཞུགས་རེད། ལྷ་མོའི་བྱིན་རླབས་ཞུགས་ན་ལྷ་མོ་རྗེ་བཙུན་སྒྲོལ་མ་དེ་ནི་སྒྲུབ་ཟེར་བའི་གོ་བ་དེ་ཆགས་ཀྱི་རེད་བ། དེ་བྱིན་རླབས་ཚུར་ཞུགས་ཡ་ལ་དེ་བསམ་པ་རེད། དེ་བས་ན་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་སོང་སྙམ་པའི་ངེས་ཤེས་སྐྱེས། ད་དེ་རེད་མ་གཏོགས་པ་གི་འདི་དང་གི་སྐོར་ལ་སོགས་པ་ཐམས་ཅད་ཅག་བཟོས་འོ་མ་རེད། དེ་ག་ཟེར་ན་ཧ་གོ་ཐག་ཐུབ་མ་རེད། གོ་བདེ་བོ་ཡོད་མ་རེད། འདི་སྟབས་བདེ་བཟོས་བཞག་རེད་བ། ད་དེ་ཚོ་སྒོམ་སྒོམ་ཚར་ནས་སྐྱབས་གནས་ཀུན་འདུས་ཡིན་བསམ་པ། ད་ལྟ་འདིའི་ནང་དེ་ནས་བསྟན་ཏེ་ཚེ་དཔལ་ཞོག་ཤེས། ཕྱོགས་བཅུ་དུས་གསུམ་གྱི་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་པ་ཟེར་བ་ཞིག་འདུག་བ། ད་དེ་གི་ཚང་མ་དབང་བསྐུར་རྒྱས་འདེབས་སྤྱན་འདྲེན་བྱིན་འབེབས་འདྲ་བ་ཆ་ཚང་རྒྱག་དགོས་ཀྱི་རྒྱུ་དེ་བཟོས་བཞག་རེད། ད་དཀོན་མཆོག་ཀུན་འདུས་ཀྱི་ཕྱོགས་བཅུ་དུས་གསུམ་གྱི་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་སོང་བསམ་ས་ཟེར་ངེས་ཤེས་སྐྱེ་བ་དེ་གི་རྒྱག་དགོས་ཀྱི་རྒྱུ་བཟོས་བཞག་རེད་བ། དེ་ཡིན་དུས་ད་ང་རང་སྡུག་བསྔལ་ལས་སྐྱོབ་ཡ་ཆེད་དུ་གཙོ་བོ་ད་དཀའ་ངལ་ཞིག་བྱུང་ནས་མི་དེ་ཚོས་སྒྲོལ་མ་དེང་སང་འདོན་འདུག་ར། དེ་སྐྱོབ་ཡ་ཆེད་དུ་འདི་སྐྱབས་སྦྱིན་མ་གི་སྐྱབས་སྦྱིན་གྱི་ས་ཆ་རྗེ་བཙུན་སྒྲོལ་མ་ཡོངས་གྲགས་དེ་དེ་འདྲ་ཆགས་འདུག་ར། དེ་སོགས་ཀྱི་འོག་ཏུ་ཚུད་དེ་ཚུད་བཞག་པ་རེད། དེ་ནི་དོན་དག་ལྷ་མོ་ཟེར་ལ་ཤ་ཟེར་ད་འདི་དབང་ལེན་དང་ཡོངས་རྫོགས་རྒྱག་དགོས་ཀྱི་ཁྱོད་ཚོས། འདུ་བ་དང་ཆ། ལྷ་མོའི་བྱིན་རླབས་རང་རྒྱུད་ལ་ཐོབ་ཐབས་དེ་རྒྱག་དགོས་ཀྱི་འདི་འདྲའི་ལུགས་སྲོལ་ཡོད་ཡོད་རེད། དེ་སྟབས་བདེ་ཟིག་བཞག་པ་རེད་བ། དེ་ང་ལྟ་བུ་ངེས་ཤེས་སྐྱེས་མ་གཏོགས་གཞན་དག་གང་ཡང་མ་རེད་དེ་ཟེར། ད་དེ་མགོ་ལ་སྐྱབས་འགྲོ་ཟེར་དངོས་གཞི་ལ་དེ་ནས་ལྷ་སྒོམ་སྔགས་བཟླས་བཟོས་རེད་བ། ད་ལྷ་སྒོམ་ཟེར་ད་མཇུག་ཏུ་དེ་ནས་གཅིག་ཏུ་ཟེར་གི་རེད་བ། དགེ་བ་བསྔོ་དགོས་རེད་དེ་རེད། འདིས་མཚོན་ཟེར་ང་རང་ད་ལྟ་ལྷ་མོ་སྒོམ་བཟླས་ཟེར་བ་འདིས་མཚོན་ནས་དུས་གསུམ་བསགས་ཡོད་ཟེར་བསགས་བཞག་པ་དེ་སྒྲུབ་བཞག་པ་རེད། ཡོད་པའི་དགེ་བ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་དེ་དགེ་བ་རེད་གསུངས། བཀའ་བརྒྱུད་པ་བླ་མ་རྣམས་ཀྱིས་བཤད་བསྡད་གི་རེད་བ། བསགས་ཡོད་ཀྱི་དགེ་བ་སུ་ཡོད་པའི་དགེ་བ་དེ་ལ་རེད། འགྲོ་འོང་ཚང་གི་གཙོ་འདོན་ཞིག་བཤད་གི་རེད་ལ། དེ་ད་ག་ནང་གི་ཏི་ཤྲཱི་རས་པས་བཤད་འདུག་བ། བསགས་ཡོད་ཀྱི་དགེ་བ་ཟེར་ཡ་དེ་ཡོད་པའི་དགེ་བ་ཟེར་བདེ་གཤེགས་སྙིང་པོར་གོ་རེད། བསགས་མ་དགོས་པ་དང་པོ་ནས་ཡོད་བསྡད་པ། བསགས་ཡོད་ཀྱི་དགེ་བ་རྣམས་ད་ནི། ད་དེ་ཧོ་ད་བསྔོ་ཡ་དེ་བསྔོ་སྟངས་ག་འདྲ་ཞིག་བསྔོ་དགོས་རེད་ཟེར་ན། དེ་ནི་བདག་གཞན་ཟེར་ང་རང་ད་ཡོད་ཡོད་ཁ་རོ་ད་དེ་ན་ན། ང་ཁྱི་དེ་ད་གཙོ་བོ་བསམ་བློ་བཏང་གི་ད་འདུག་ཟེར། དེ་མཉམ་དུ་དེ་ནི་གཞན་ཡང་ཅིག་བདག་གཞན་སེམས་ཅན་ཐམས་ཅད་ཀྱི་གནས་སྐབས་ཙམ་མ་ཡིན་པ་ད་མྱུར་དུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ར། མྱུར་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་བ་དེ་བསྔོ་བ་དང་སྨོན་ལམ་དུ་ཟེར་ཟེར། འདི་གཙོ་བོ་རེད། ད་དེ་ནས་དམིགས་བསལ་ང་ཚོས་ག་དེ་བཞིན་སེམས་ཅན་མེད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་ཟེར་ཁྱེད་རང་འདོན་ཡ་ཡོད་འདོད་དོན་འདུག་ད་དེ་ཚོ་ཐམས་ཅད་འདོན་ཡ་ར་ཅིག་དེ་ནས་ང་རང་གི་བྱ་བ་ལས་ཀ་དེ་ཚོ་ཡག་པོ་ལ་འགྲོ་ཡ་དེའི་གི་ཆེད་དུ་ཟེར་ར་བསྔོ་སྨོན་བསགས་ཟེར་དེ། ད་དེའི་གི་མཇུག་བསྔོ་བ་སྨོན་ལམ་ཚར་ན་ཚར་སོང་བ། ད་ཡོངས་རྫོགས་ཉམས་སུ་ལེན་ན་དཔེ་མི་སྲིད་སྟབས་བདེ་བོ་བཟོས་ཡོད་རེད། ད་གཞན་ལ་རྗེས་མ་ང་རང་གི་ཡག་པོ་ཧ་གོ་བ་བཟོས། གཞན་ལ་བཤད་དེ་ཟེར་ན་དེ་ཡང་གནད་འགག་ཚོ་ཡག་པོ་ཆགས་ཁག་རེད་དེ་ཟེར། ད་འདི་དོགས་སེལ་རེད། ད་དོགས་སེལ་རེད། ལྷ་མོ་དེ་སྒྲོལ་མ་གི་བསམ་སེལ་21ལ་ལྷ་མོ་21གི་ཅན་འདུག་བ། དེ་ག་ནང་བཞིན་གྱི་འདིའི་ནང་དུ་ཉི་མ་སྦས་པ་གི་བསྟོད་སྒྲུབ་ལ་སོགས་པ་བཀའ་འགྱུར་གྱི་ནང་ལོགས་ལ་སྒྲོལ་མ་སྒྲུབ་ཐབས་ཅིག་མང་པོ་ཞིག་ཡོད་དུས། བཀའ་འགྱུར་མ་དང་བསྟན་འགྱུར་ནང་ལོགས་ལ་གྲངས་དང་གྲས་ཁྱོན་ནས་མ་རེད། ཚད་དང་ཁྱོན་ནས་མ་རེད། དཔེ་མི་སྲིད་མང་པོ། དེ་ཡང་ཞལ་ཕྱག་གི་རྣམ་པ་དེ་ཚོ་ཡང་ད་འདྲ་མི་འདྲ་བསྒྱུར་ཡ་ཡོད་ཀྱི་རེད། ང་ཚོ་ལ་ཡང་འགུལ་སྐྱོད་གཏོང་ཡ་ཡོད་དུས་རྗེ་བཙུན་སྒྲོལ་མ་ཡེ་ཤེས་ཀྱི་ལྷ་ལ་དེ་བས་ཀྱང་ཡོད་ཀྱི་རེད་ཡ། མ་གཏོགས་སྐུ་འདྲ་གཅིག་གཤོག་པ་འདྲ་གཅིག་མ་གཏོགས་མེད་པ་ཞིག་ཆགས་བསྡད་ཀྱི་མ་རེད་བ། ཁོ་དེ། དེ་ཡིན་དུས་རྣམ་པ་འདྲ་མི་འདྲ་དཔེ་མེད་མང་པོ། ཁ་དོག་ས་མཚམས་དེ་ཚོ་དཔེ་མི་སྲིད་པ་མང་པོ། སྒྲོལ་མ་21གི་ཁ་ཤས་ལ་ནི་མང་ཆེ་བ་ཞི་དུ་མ་ཞི་བ་ཕྱག་ཁོ་ན་རེད་དེ་ལས་འདུག་ཁ་ཤས་ལ་ནི་མང་ཆེ་བ་ཁྲོ་བོ་རེད་བསྡད་པ། ཁྲོ་མོ་རེད་བསྡད་པ་ཡང་འདུག་ད་དེ་ཡིན་དུས་ལ་གང་ལ་གང་འདོད་དེ་ལ་དེར་གཏོགས་སྣང་དུས་ངེས་པ་ཡོད་མ་རེད། འདིའི་ནང་ལོགས་ནི་མང་ཆེ་ཁྲོ་མོའི་རྣམ་པ་རེད་འདུག་གཞན་ཟེར་གྱི་གནོང་གི་རེད། ཡས་བྱེད་ཀྱི་རེད། མས་ཟེར་གྱི་རེད་ཟེར། དྲག་པོའི་ཕྲིན་ལས་གཙོ་བོ་བཤད་འདུག་དྲག་པོའི་ཕྲིན་ལས་བཤད་འདུག་ཁྲོ་མོའི་རྣམ་པ་ལ་སྣང་བ་རེད་བ། དེ་འདྲ་ཅི་ཡང་འདུག་ཁོ་ད་འདི་ཡོད་དང་འདི་མེད་ཁྱོན་ནས་མི་འདུག་དེ་གི་དོགས་སེལ་རེད། དེ་འདྲའི་མང་པོ་འདུག་དུས་ང་ཚོ་གང་བྱེད་ཀྱི་རེད་ལབ་དུས་ད་དེ་བཤད་རེད། ལྷ་མོའི་སྐུ་མདོག་ལྗང་ཁུ་ཡོད་རེད། དཀར་པོ་ཡོད་རེད། དམར་པོ་ཡོད་རེད། སེར་པོ་ཡོད་རེད། ད་འདི་ཡོད་འདི་མེད་ལྷ་མོའི་སྐུ་མདོག་ཁྱོན་ནས་ཤེས་མི་འདུག་བ། དེ་ཞལ་ཕྱག་གི་མང་ཉུང་ལ་དཔེ་མང་པོ་ཞི་ཁྲོ་ཡང་སྣ་ཚོགས་པ་ཡོད་པ་ནི་ཉི་མ་སྦས་པའི་བསྟོད་སྒྲུབ་ལས། འཕགས་མ་སྒྲོལ་མ་ཁྱེད་ཉིད་ཀྱི་རྗེ་བཙུན་སྒྲོལ་མ་ཆེན་མོའི་སྐོར་དེ། ཡོངས་གྱུར་འདོད་སྦྱིན་སྣ་ཚོགས་གཟུགས་དང་རེད། ཡོངས་སུ་གྱུར་ནས། དེ་ནས་བསམ་དོན་ག་རེ་ཡིན་ནས་དེ་སྦྱིན་གྱི་རེད་ཞེས། ཞི་རྒྱས་དབང་དྲག་དེ་གཙོ་བོ་རེད་བ། དེ་ལ་སོགས་པ་ད་དེའི་ལས་སོ་སོ་ལ་སོ་སོ་གཏོང་འགྲོ་རེད་བ། ད་ལྟ་ང་ཚོ་འཕྲིན་ལས་ཀྱི་ལྷ་ཟེར་དུས་རྗེ་བཙུན་སྒྲོལ་མ་ལྗང་མོ་རེད་བ། ཚེ་ཡི་ལྷ་ཟེར་དུས་ནི་དཀར་པོ་ཡོད་བ། ད་དེ་ག་ནང་བཞིན་ནག་པོ་ཁྲོ་མོ་ཡོད་རེད་བ། རྒྱལ་ཁྲོ་མོ་དེ་ནི་ཁྲོ་མོ་སོགས་ཡོད་རེད་བ། ད་དེ་ག་ནང་བཞིན་ད་ག་རེ་དགོས་དགོས་ཚང་མ་ཡོད་རེད། ད་སྒྲོལ་མ་དམར་མོ་ཡོད་རེད། ཆ་ཚང་ཡོད་རེད། ཡོངས་གྱུར་སྣ་ཚོགས་པའི་གཟུགས་ཅན་རེད་ཟེར། འདི་ཚོ་ངེས་པ་མེད་པ། དེ་ནི་སྣ་ཚོགས་ནོར་བུའི་ཚུལ་བཞིན་དུ། སྣ་ཚོགས་ནོར་བུ་ཟེར་ཡ་དེ་ག་རེ་ལ་ཐུག་ན་དེ་ནང་བཞིན་འགྱུར་འགྲོ་གི་རེད་ཟེར། རྗེ་བཙུན་སྒྲོལ་མ་ཡང་གདུལ་བྱ་ཁོ་རང་གི་འདོད་པ་ག་རེ་ཡོད་ན་དེ་ནང་བཞིན་གཟུགས་འགྱུར་འགྲོ་གི་རེད། ཚུལ་བཞིན་དུ་གདུལ་བྱའི་དབང་གིས་ཡོངས་གྱུར་ད་ཟེར་དུས། གདུལ་བྱའི་དབང་གིས་ཡོངས་སུ་འགྱུར་བ་ཡིན་པ་བལྟ་དགོས་རེད་མ་གཏོགས་སྒྲོལ་མ་ལ་མཐའ་གཅིག་ཏུ་འདི་འདྲ་ངེས་པ་ཡོད་མ་རེད་ཟེར། སྒྲོལ་མ་ཡིན་ཚད་ལྗང་གུ་རེད་ཟེར་གི། སྒྲོལ་མ་ཡིན་ཚད་དཀར་པོ་རེད། སྒྲོལ་མ་ཡིན་ཚད་དམར་པོ་ཟེར་ངེས་པ་ཡོད་མ་རེད་ཟེར་དེ་རེད། གདུལ་བྱ་ཁོ་རང་གི་དབང་གིས་ག་རེ་ཟེར་ནས། ནོར་བུ་དེ་ཚོང་གཞན་དག་གི་དེ་མཉམ་དུ་བཞག་ཤོག་དེ་དེ་རེད། དཔེར་ན་ང་ཚོ་ཤེལ་སྒོང་འདྲ་བོ་ཞིག་ཡིན་ན་ཡང་། དེ་རས་དཀར་པོའི་སྟེང་བཞག་ན་ཚོང་དཀར་པོ་ཤེལ་སྒོང་དཀར་པོ་ཆགས་འགྲོ་གི་འདུག་བ། རས་དམར་པོའི་སྟེང་བཞག་ན་ཤེལ་སྒོང་དམར་པོ་ཆགས་འགྲོ་གི་རེད་བ། དེ་རས་ནག་པོའི་སྟེང་བཞག་ན་ཤེལ་སྒོང་ནག་པོ་ཆགས་འགྲོ་གི་རེད། རས་ལྗང་གུའི་སྟེང་ན་ཤེལ་སྒོང་ལྗང་གུ་ཆགས་འགྲོ་གི་རེད། དེ་ནང་བཞིན་འགྱུར་འགྲོ་གི་རེད་ལབ་རེད། དེ་རེད། གདུལ་བྱའི་དབང་གིས་ཡོངས་གྱུར་ད་ཞེས་པ་བཞིན་དུ་གདུལ་བྱའི་དབང་གིས་ཡིན་གྱི་ངོ་བོ་ཐ་དད་པ་སྒྲོལ་མ་མ་འདྲ་བ་སྐད་ཆ་ཡོད་མ་རེད། དེ་ཡིན་དུས་གཅིག་རང་ཟེར་བཞག་ན་དེའི་གི་སྒྲོལ་མ་ཟེར་ལབ་འཇོག་བསྡད་གི་རེད་མ་གཏོགས་མང་པོ་འདྲ་མི་འདྲ་འགྱུར་དགོས་དོན་གང་ཡང་ཡོད་མ་རེད་ལབ་རེད། དེ་ལྟ་བུ་ཐ་དད་པ་ནི་མིན་ནོ། དེ་རེད། ད་འདི་ཡི་ད་དེ་ཕན་ཡོན་འཇུག་པའི་གི་སྐོར་དེ་རེད། དེ་ལྟར་སྦྱོར་དངོས་ཟེར། སྦྱོར་བ་ལ་སྐྱབས་འགྲོ་སེམས་བསྐྱེད་ཟེར། དངོས་གཞི་ལ་ལྷ་སྒོམ་སྔགས་བཟླས་ཟེར། མཇུག་ལ་བསྔོ་བ་སྨོན་ལམ། དེ་ལྟར་བསྔོ་སྦྱོར་དངོས་མཇུག་སུ་ཚང་བར་ཉམས་སུ་བླངས་ན་དགེ་ཚོགས་གོང་འཕེལ་གྱིས་རང་གི་རྒྱུད་ལ་དགེ་ཚོགས་གོང་འཕེལ་དུ་འགྱུར། དེ་འགལ་རྐྱེན་བར་ཆད་ཞི། མཐུན་རྐྱེན་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཡ་ཡིན་རེད་བ། གང་ཡིན་ཞེ་ན་ད་རེས་དེ་ནི་མི་དགེ་བ་དེ་ཚོའི་གི་སྡུག་བསྔལ་ཟེར་གི་རེད། དགེ་བ་མེད་པའི་རྒྱུ་མཚན་དེ་ཟེར་གི་རེད། ད་རྗེ་བཙུན་སྒྲོལ་མ་གི་བྱིན་རླབས་དང་དགེ་བ་དེ་ཚོ་ཐམས་ཅད་སྒྲུབ་བསྡད་པའི་དགེ་བ་དེ་ཡོད་པ་ཡིན་ན་བསོད་ནམས་ཀྱི་ཚོགས་ཡོད་དུས་དེ་ནི་ད་ལྟ་རྒྱ་ཆེར་རོལ་པའི་མདོ་ཡི་ནང་ནས་བཤད་ནས་བསོད་ནམས་དང་ལྡན་པའི་མིའི་བསམ་པ་དག་ཀྱང་ངེས་པར་དུ་འགྲུབ་བོ། བསོད་ནམས་རང་གི་རྒྱུད་ལ་ཡོད་ན་ང་རང་གང་བསམ་ན་དེ་འགྲུབ་འགྲོ་གི་རེད། དེ་རེད། མི་ཁ་ཤས་དེ་ཚོ་དཀའ་ལས་ཞེ་དྲག་རྒྱག་མ་དགོས་ནས་རྒྱུ་དཔལ་འབྱོར་ཡིན་ན་འདྲ། མཚན་སྙན་གྲགས་ཡིན་ན་ཡང་འདྲ། ཏོ་ལོངས་སྤྱོད་ཉེར་འཚོ་དེ་ཚོ་ལས་སླ་བོ་ཞིག་ནས་འགྲུབ་འགྲོ་འདུག་ཁ་ཤས་ནི་ཤི་མ་ཤི་འབད་བརྩོན་བྱས་ནས་འགྲོ་རོགས་བྱེད་ཀྱི་མི་འདུག་བསོད་ནམས་ཡོད་མེད་རེད། དེ་བསོད་ནམས་གོང་འཕེལ་ཡིན་ན་འགྲུབ་ཡ་ཡིན་ག་ར་མཐུན་རྐྱེན་བསམ་དོན་ཡིད་བཞིན་དུ་འགྲུབ་པར་འགྱུར་རོ་ཟེར་ཏེ། ད་འདི་ལ་གལ་ཆེ་བ་དེ་རེད། འོན་ཏེ་ཡིད་ཆེས་པའི་དད་པ་མི་བརྟན་པོ་ཞིག་ནི་མེད་དུ་མི་རུང་བ་རེད་ཟེར་ད། བྱེད་ཀྱི་རེད་ཟེར། མཇུག་སོང་ཚང་མ་སོང་ན་དགེ་ཚོགས་གོང་འཕེལ་བྱས། དེ་ནི་འགལ་རྐྱེན་བར་ཆད་ཞི། མཐུན་རྐྱེན་བསམ་དོན་འགྲུབ་ཀྱི་རེད་ཟེར། དེ་ལ་གནད་འགག་གཅིག་ཡོད་ཟེར། གནད་འགག་དེ་ཡིད་ཆེས་ཀྱི་དད་པ་བརྟན་པོ་ཞིག་100%ཐམ་པ་དགོས་དགོས་རེད་ཟེར། དེ་ཡང་དགོས་པའི་གི་ཚུལ་དེ་ནི་ཤེས་ནག་གི་རྒྱུད། གཤིན་རྗེ་གཤེད་ནག་ཡོད། དེའི་གི་རྒྱུད་རྟོག་པ་གསུམ་པ་ཟེར་བ་ཞིག་བཀའ་འགྱུར་ནང་ལ་ཡོད་རེད། དེའི་ནང་ལོགས་ལ། ད་སྔགས་ཀྱི་ནུས་པ་དེ་དང་རྫས་ཀྱི་ནུས་པ་དེ་ཚོ་ལ་བརྟག་དཔྱད་བྱེད་དགོས་ན་བློ་ཡི་ནང་ནས་ཁྱོན་ནས་མི་ཤོང་བ་གི་སྤྲང་མོ་ཡོད་རེད་ལབ་རེད། དེ་འདུག་ག་འདུག་དེ་ནས་ད་ཁྱེད་ཚོ་གི་དེ་ཚོ་བདག་ཡོད་མྱོང་མྱོང་། ང་གི་སྔས་མ་སེ་ར་བཀག་ཡག་གི་སྔགས་དེ་ཚོ་བདག་མྱོང་། ད་བསམ་གྱིས་མི་ཁྱབ་པ་རེད། དེ་རེད་ད། སྔགས་དེ་ཚོ་བདག་མྱོང་། ངས་བསམ་བློ་དང་ཅག་བཏང་ཤེས་མེད། དྲག་པོ་སྔགས་རེད་བསམ་བཏང་དགོས་མ་རེད། ཁྱེད་ལགས་སོ་སྐྱོབ་ར་ཚོ་ཕན་གི་ལྷ་རྒྱལ་ཟེར་བ་ཞོར་དེའི་ནོར་འཇོག་སོང་། ནས་ཁོ་རང་ཞག་མ་གཅིག་ཚུར་གཏོང་ཤག་བ་ཡིན། ཁ་ཤག་གི་ནང་ལོགས་ཡོངས་རྫོགས་ཚུད་ནས་ཁ་ལག་ཁོ་རང་ཁྱོན་ནས་ཟ་མི་ཐུབ་འདུག་དེ། དེ་མི་ད་ཁྱེད་ང་ཟེར་ན་ཡང་སྐད་ཤིག་རེད། སྐད་གི་ད་མི་ཚེ་ལ་བཤད་ནས་ཁ་ཤག་ནང་སྐྱེས་དང་སྐྱེས་པ་ཚུད་ཤོག་མ་རེད། དེ་གཅིག་པུ་གང་འདྲ་ཟེར་ནས་ཚུད་ནས་གོ་རེད། ད་དེ་འདྲ་ཟེར་ང་ཚུད་སོང་ཟེར་ལབ་ཡིན། ལྷ་རྗེ་ཟེར་ཡ་དེ་དེ་སེ་ར་ངེད་ཚོ་ཕ་ཡུལ་ང་ཚོ་ཕ་ཡུལ་གི་སེ་ར་བཀག་མཁན་རེད། དེ་ཚ་ཚ་ཞིག་བྱེད་དགོས་དེ་ཟུང་འཇུག་གི་སྒྲུབ་བྱེད་སོང་། དེ་ཟེར་བ་འདི་ག་ཚ་ཨ་ཁྱོད་མི་མ་འདྲ་བ་རེད་ཞེས་སྔགས་གྲོགས་རེད། ད་སྐད་འོ་མ་འདི་སྔགས་སྐད་དུ་མཐོང་ཤོག་ལབ་སོང་། སྔགས་སྐད་སྐད་ཚོད་ཅིག་མཐོང་ཡིན། ཁ་ཁོ་ད་ག་རང་དུ་ཚིག་དེ་ཡ་ཚང་མ་མིན་སོང་། དེ་མེད་སྐྲག་གི་ཚིག་གསུང་ནས་འདྲ་མ་གཏོགས་པ་གི་ཆོ་ནས་མེད་དོ། དེ་ཚེ། རྗེས་མ་ང་སྐད་ཅིག་ཟེར་བའི་གནས་སྐབས་སུ་ལ་ད་ཨོ་ཙི་ད་སེ་ར་བཀག་དུས་འདུག་ཟེར་བ་སྐད་གྲགས་ཆགས་རེད། ད་ཨོ་ཙི་སྐད་གྲགས་ཆགས་རེད། དངོས་གནས་དེ་ཟེར་ཏེ་དེ་ཉི་མ་གཅིག་དེ་ནས་མཚན་མོ་ཞིག་ལ་དེ་ནས་གཉིད་ལམ་དེ་འདྲ་ཞིག་བཏང་ནས། མཚན་མོ་ཞིག་ལ་གཉིད་ལམ་བཏང་ནས་གཉིད་ལམ་བཏང་དུས་དེ་ནས་ད་ལྟ་ང་ཚོའི་ས་ཆ་གཅིག་ཡོད། ས་ཆ་རི་ཞིག་ཡོད་རེད། དེ་གི་ང་ཚོའི་ས་ཆ་གི་རི་དེ་གི་རི་མགོ་ཞིག་ལ་ང་བསྡད་བསྡད་པའི་གནས་སྐབས་སུ་ལ་གཉིད་ལམ་ནང་ནས་མཚན་མོ་སེ་ར་རྒྱག་གྲབས་སུ་སེ་ར་རྒྱག་གྲབས་སུ་དེ་སྔགས་དེ་གཏོང་ནས་གཅིག་སེ་བསྡད་བསྡད་པའི་གནས་སྐབས་སུ་ལ་སྤྲིན་པ་ཕར་གས་ནས་སྤྲིན་པ་དེའི་ནང་ལོགས་ནས་སྐྱེ་དམན་ཞིག་དེ་དམར་འཛིང་འཛིང་དེ་རེད་དེ་ལས་རེད་མཐོང་དེ་ཟེར། ད་ཉི་མ་དེ་རིང་ཕན་ཆད་ལ་ཁྱོད་རང་དེ་ནས་དེ་མ་རྒྱག་ཟེར། སེ་ར་རྒྱག་གི་མིན་ཟེར། རྒྱག་ཡོང་མིན་ཟེར། ཁྱོད་དེ་སྔགས་དེ་བདག་མ་ཡོང་ཟེར། གང་ཟེར་ན་ང་ཚོ་ཚང་མ་དེ་ནས་ན་ཡག་དང་ཚ་ཡག་དང་དེ་གཟུགས་པོ་དེ་ཚོ་འཐོར་གས་འདྲ་མི་འདྲ་རེད་ནས་ཉེན་ཁ་པ་སྤྲང་མོ་འཕྲད་གི་འདུག་ཟེར་བ་ཅིག་དེ་འདྲའི་ལབ་སོང་ནས་རྨི་ལམ་ཞིག་བཏང་སོང་། དེ་དང་དེ་ཁྱེད་འདྲ་བདག་གི་མིན་གོ་དེ་ད་བདག་དགོས་དོན་ཅི་འོ་མ་རེད་བ། རྨི་ལམ་རེད། མ་གཏོགས་དེ་འདྲ་ཟེར་ནས་ངས་དེ་ནས་སྐབས་ཤིག་སེ་ར་འདི་ཤེས་མ་ཕ་ཡུལ་རྒྱག་འདུག་ངའི་རོགས་པ་དེ་གྲྭ་ཚང་ཟེར་ཡ་དེ་རེད། ཁོ་གྲྭ་བ་ཟེར་ག་རེད། ཁྱོད་སེ་ར་བཀག་རེད་དེ་སྤྲང་མོ་ཡོད་རེད་ལབ་སོང་། ད་ང་དཔེ་ཆ་བལྟས་བལྟས་ལྟ་བ་རེད། དེ་ཡིན་ནས་ཤུགས་ཆེ་བཞིན་ལྟ་ཡ་རེད། དེ་ད་ད་རེས་སེ་ར་རྒྱབ་སོང་། ད་ང་རང་མངོན་སུམ་ཅིག་མཐོང་ནི་མ་གཏོགས་རྩ་བ་ནས་ཟེར་ས་མ་རེད། ད་ཁྱོད་ད་རེས་ཡོད་ཡོད་ན་ཡོད་མེད་ན་མེད། ད་ཡོད་མེད་བལྟས་ཀྱིན་ད་ལྟོས་ཤོག་ལབ་སོང་། སེ་ར་ལུང་པ་ཕུ་ནས་མར་བཀྱག་གང་དང་ང་ད་སོ་འདྲ་མ་འདྲ་གཏོང་ནས་ཅིག་འདྲ་འདྲ་སོ་ཅིག་བལྟས་བསྡད་པ་ཡིན། ཁ་ཁ་ང་ཚོའི་སྦ་ཡོད་སའི་གི་ཕ་ཁ་ནས་རྟ་ཏོ་ར་གང་ཚོ་ཕན་ཆད་དུ་དཀར་པོ་དཀར་རྐྱང་རེད། དེ་སུན་ཆུ་ཚང་མ་ནག་དོང་ངེ་རེད་གོ། སེ་རྩ་བ་ནས་མ་སོང་ནས་སེ་ར་ཁ་སྒོ་ནས་ཕར་ཚུར་རྒྱུག་འགྲོ་གི་འདུག་གཅིག་ཕར་ཤོར་འགྲོ་གཅིག་ཚུར་ཤོར། ད་མངོན་སུམ་དུ་མཐོང་སོང་ཟེར་ཁོ་ཤེས་ཡ་ཡོད་རེད། ད་དེ་འདྲ་བོ་ཞིག་གཅིག་དེ་དེ་ཡོད་པ་འདྲ་བོ་ད་དེ་འདྲ་འདྲ་འདུག་དེ་འདྲ་ཅིག་ང་ཟེར་ཡ་དེ་ཡང་དུ་ཁྱེད་ཚ་དུ་དེང་སང་རྫ་ཐོག་ལ་ཡོད་དེ་གི་ལྕགས་ཟ་བླ་མ་ག་ཡང་དུ་ང་འདུག་ཕོ་རྒྱག་གི་འདུག་ལྕགས་ཟ་སྦྱོར་ཤོག་གི་འདུག་དེ་མངོན་སུམ་དུ་བསད་ཤོག་གི་འདུག་ཕ་ད་ལྟ་སྐད་ཟེར་དགོས་ན་དེ་ཡོད་མདོག་ཁ་བོ་མ་རེད། ད་དེ་དེ་འདྲ་ཟེར་ཁ་གི་གཅིག་ལབ་ནས་ཕོ་རྒྱབ་ནས་ལྕགས་ཟ་སྦྱོར་ཤོག་ཟེར་ན་ད་རྫུན་མ་རྫུན་རྐྱང་འདྲ་བོ་ཞིག་འདུག་ཡིན་ནའི་དེ་མངོན་སུམ་དུ་མཐོང་དུས་ཅི་ཟིན་དེ་ཟིན་རེད་ཅེས་མི་ཡིན་དེ་ད་དེ་བཤད་དུས་སྔགས་དང་རྫས་ཀྱི་སྦྱོར་བ་ལ། ནས་རེད། སྔགས་དང་དེ་རྫས་སྦྱོར་དེ་ཚོ་ལ་འདི་འདྲ་འདི་ཟིན་འདི་བསམ་བསམ་ཞིག་རྒྱུ་མཚན་ཅག་མཐོང་ཡ་ཡོད་མ་རེད། ཡིན་འཇོག་འགྲོ་གི་འདུག་གོ་ད། ད་ལྟ་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་རྫས་སྦྱོར་གྱི་ནུས་པ་རེད། སྔགས་དང་རྫས་ཀྱི་སྦྱོར་བ་ལ་དཔྱད་ནས་དངོས་གྲུབ་ཅག་འབྱུང་ཡ་ཡོད་མ་རེད། བརྟག་དཔྱད་ཟེར་དེ་ཡོད་མ་རེད། ཡིན་མི་རབས་དེ། གལ་ཏེ་ད་ཡོང་ན་མི་ཡོང་ཟེར་ནས་ཡིད་གཉིས་ཐེ་ཚོམ་ཟ་རེད། གལ་ཏེ་ཡིད་གཉིས་ཟ་གྱུར་དང་བསམ་པ་འགྱུར་རམ་དད་པ་ཉམས། བསམ་པ་འགྱུར་ཟེར་བརྟག་དཔྱད་ཟེར་རེད། དད་པ་ཉམས་ན་དེ་ཚེ་དངོས་གྲུབ་ཉེ་བ་ཡི། སུ་ལྡོག་འགྱུར་བ་གཙོ་བོ་དེ་ད་ལྟ་གཅིག་དེ་ག་དེ་རེད། ད་འདི་རྫས་སྦྱོར་དེ་ང་ཚོའི་རོ་ལངས་ཀྱི་དངོས་གྲུབ་སྒྲུབ་ཡག་ཟེར་བ་འདྲ་བོ་འདྲ་མི་འདྲ་ཡོད་དེ་རེད། ད་ལྟ་གཅིག་ཏུ་རྡུལ་ཕྲན་ཕར་ཚུར་གཏོར་ཤོག་པ་ར་མཚོན་ཆ་དེ་ཚོའི་སྐོར་དེ་ཚོ་ཐམས་ཅད་དེ་རེད། དེ་ཚེ་དངོས་གྲུབ་ཉེ་བ་ཡི། སུ་ལྡོག་འགྱུར་བར་ཐེ་ཚོམ་མེད། གདོན་མི་ཟ་ཐེ་ཚོམ་ཡོད་མ་རེད། ད་དད་པ་བརྟན་པོས་བསྒྲུབས་པ་ན་ཟེར། དད་པ་བརྟན་པོ་ཞིག་གིས་བསྒྲུབས་ནས་སྔགས་བཟླས་བཞག་པ་ནམ་མཁའ་མེད་པར་གྱུར་ནས་དཔེ་བཞག་རེད། དཔེར་བཀོད་ན་སྔགས་ཀྱི་དངོས་གྲུབ་དུས་ནམ་ཡང་མེད་པར་འགྱུར་གི་མ་རེད་ཟེར། སྔགས་ཀྱིས་བསྒྲུབས་ནས་ཁྱེད་ཀྱིས་བཟོས་བཞག་པ་རེད་ཟེར་དུས་ཅིག་དཀའ་ངལ་ཆེན་པོ་བཤད་བསྡད་ཡོད། འགྲོ་མི་འགྱུར་མི་སྲིད་ཟེར། དངོས་གྲུབ་མི་འགྱུར་སྲིད་གང་ཟེར་ན་ཕྱི་རོལ་མུ་སྟེགས་པ་དང་རྒྱ་བོད་པ་ལས་ནི་བོན་པོ་དེ་ཚོ་ལ་ཡང་ད་ལྷ་དང་དྲང་སྲོང་གིས་བཤད་བཞག་རྒྱུ་རེད། རྒྱ་ནག་དེ་ཚོ་ཐམས་ཅད་དྲང་སྲོང་གིས་བཤད་རྒྱུ་རེད། ལྷ་དང་དྲང་སྲོང་གིས་བཤད་པའི་རིག་སྔགས་བསླུ་བ་མི་སྲིད་ནི། འདོད་ཆགས་བྲལ་བ་ཟེར། རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་སྒྲིབ་པ་རེད་བ། དེ་དང་བྲལ་བ་ཞེས་སངས་རྒྱས་ཀྱིས་བཤད་པ་ཡི་གསང་སྔགས་སྦྱོར་བས་བསླུ་བ་ནི། སྔར་ཡང་གསུངས་མྱོང་བ་མ་རེད། མ་འོངས་པ་ལ་འགྱུར་གི་མ་རེད། དེ་ལྟ་བུ་མ་གསུངས་གསུང་བར་མི་འགྱུར་རོ་ཟེར་ཏེ། ད་དེ་ཡིན་དུས་སྔགས་སྒྲུབ་མཁན་གྱི་གང་ཟག་ལ་གང་དགོས་རེད་ཟེར། ཆོས་ཉིད་བསམ་གྱིས་མི་ཁྱབ་པ་དོན་ལ་ཐེ་ཚོམ་མེད། མཁས་པ་ལ་ནི་དངོས་གྲུབ་ཉེ་ཟེར་དུས་སྟོང་ཉིད་ཀྱི་དོན་རྟོགས་ནས་ཆོས་ཐམས་ཅད་སྟོང་ཉིད། སྟོང་ཉིད་རྟེན་འབྲེལ་ལ་ཤར་ནས་མདོར་ན་སྣང་སྟོང་དབྱེར་མེད་ཀྱི་དོན་རྟོགས་སོང་བ་ཕྱག་རྒྱ་ཆེན་པོའི་རྣལ་འབྱོར་པ་ཞིག་དགོས་རེད་ཟེར། ཆོས་ཉིད་བསམ་གྱིས་མི་ཁྱབ་པ་དོན་ལ་ཐེ་ཚོམ་མེད་པ་དེ་རྟོགས། དེ་འདྲ་གི་མཁས་པ་ལ་དངོས་གྲུབ་ཆེ་བོ་ཆགས་ཡོད་རེད་ཟེར་དེ་རེད། ཡང་ན་བླུན་པོ་དད་པ་ཅན་ད་བརྟག་དཔྱད་མི་ཤེས་མཁན་ད་འདི་ཡོད་རེད། དད་པ་དེ་ཟེར་གི་སྒྲུབ་མཁན་ནི་འགྲུབ་གི་རེད། 100%་དེ་ཟེར་དགོས་རེད་ཟེར་ལ་བཤད་མཁན་ནི་དེ་ལ་འགྲུབ་གི་རེད་ཟེར། ད་དངོས་གྲུབ། དངོས་གྲུབ་འགྲུབ་མཁན་གཉིས་འདུག་བ། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་རྟོགས་སོང་གི་རྣལ་འབྱོར་པ་དེ་གི་སྔགས་བསྒྲུབས་ན་འགྲུབ་གི་འདུག་བ། སྔགས་བཏང་ན། ཡང་ན་ཅི་ཡང་མི་ཤེས་མཁན་དད་པ་མ་གཏོགས་གཞན་དག་གང་ཡང་མེད་མཁན་གྱི་བླུན་པོ་དད་པ་དེ་བརྟན་པོ་ཡོང་གི་དེ་ལ་སྦྱོར་བའི་དངོས་གྲུབ་ཉེ་གི་རེད། ལག་ལེན་ག་རེ་ཟེར་ན་ཡང་སྦྱོར་བ་ཟེར་བའི་གནས་སྐབས་སུ་ལ་དེ་སྒྲོལ་མ་གི་རང་སྔགས་ཀྱི་དེ་ནི་ལས་ཀྱི་ལས་སྦྱོར་འདྲ་མི་འདྲ་ག་རེ་བྱེད་དགོས་ན་དེ་དངོས་གྲུབ་དེ་ཚོ་ཉེ་གི་རེད་ཟེར། སྔགས་ཀྱི་ནུས་པ་དེ་ཉེ་གི་རེད་ཟེར། ད་དེ་མ་ཡིན་པ་ང་ཚོས་ཚད་མ་རིག་པ་ལ་སྦྱངས་བསྡད་པའི་བསྡུས་གྲྭ་ཚོ་སྦྱངས་ཏེ་ཅི་ཤེས་ཡ་དོ། ད་དེ་མི་དེ་གི་ནམ་ཡང་འགྲུབ་གི་མ་རེད་ཟེར། དེ་ལབ་རེད། རྟོག་ཅིང་དཔྱོད་པའི་རྟོག་གེ་པ་ཟེར། སྟོང་ཉིད་ལ་ནི་མ་རྟོགས་ཡིད་ཆེས་ནི་མེད། བརྟག་དཔྱད་ནི་ཟིན་ཏེ་རྟོག་གེ་པ། དེ་ལ་དངོས་གྲུབ་དེ་ནི་སྦྱོར་བའི་དངོས་གྲུབ་རིང་ཟེར་བ་འཇམ་པོ་ཆགས་བསྡད་ཡོད་རེད་ཟེར། དེ་རེད། དེ་འདི་ཡིད་ཆེས་དེ་གལ་ཆེན་པོ་ཞིག་ཡིན་ཟེར། དངོས་གྲུབ་རིང་། བླ་མས་མན་ངག་བསྟན་ཟེར་ཀྱང་སློབ་མ་ཡིད་གཉིས་ཡོད་པ་ན་དེ་ལ་དངོས་གྲུབ་རུང་བ་ཞིག་ཡོང་གི་མ་རེད་ཟེར། མན་ངག་གཟབ་གཟབ་ཟེར། བླ་མས་མན་ངག་སྦས་ཆ་ཚང་མ་བཤད་པ་ཟེར་ནས་ཏེ་བཤད་དེ་བླ་མ་སློབ་མ་དེ་གི་ཡིད་ཆེས་ཟེར་བསྡད་པ་ན་འགྲུབ་པ་རེད་ཟེར། དེ་རེད། དེ་འདི་སྔགས་བཟླ་བའི་གནས་སྐབས་སུ་ལ་ཡིད་ཆེས་དེ་གལ་ཆེན་པོ་ཞིག་རེད་དོ། བླ་མས་མན་ངག་སྦས་ཟེར་ཀྱང་སློབ་མ་ཡིད་གཉིས་མི་ཟ་ཞིང་། བླ་མ་མན་ངག་དམ་པ་ཞིག་ཅི་བྱས་ཟེར་ན་འགྲུབ་པ་རེད་མིན་ཟེར་བཤད་ཡོད་རེད། དེ་ཡིན་དུས་ཏན་ཏན་དེ་གལ་ཆེན་པོ་ཞིག་དགོས་རེད་ཟེར། དེ་རེད། ད་ཞེས་སོགས་སོ། ད་འདི་ནི་ལུང་དང་གཅིག་གཉིས་རེ་དྲངས་པ་རེད། གཅིག་དེ་དེ་ནི་པོ་ཏ་ལ་བཞུགས་གནས་ཀྱི་ཁྱད་པར་བཤད་ས་དེ་ལུང་དྲངས་པ། ལུང་དྲངས་དོ། གཅིག་ལ་ད་ཡིད་ཆེས་དེ་གལ་ཆེན་པོ་རེད་ཟེར་ཡ། ད་དེ་མ་གཏོགས་ལུང་འདྲེན་གཞན་དག་འདྲ་མི་འདྲ་དྲངས་མ་གང་ཟེར་ན་མི་གཞན་དག་ཐུན་མོང་གི་གོ་བདེ་ཡ། ད་སྐད་རིགས་གཞན་དག་ལ་བསྒྱུར་བའི་གནས་སྐབས་སུ་ལ་བདེ་བོ་ཡོང་ཡག་གི་དུས་ཚོད་རེད་བ། དེ་ཡིན་དུས་ཡིད་ཆེས་པའི་དད་པ་བརྟན་པོ་མེད་དུ་མི་རུང་བ་ཡིན་པ་ཚོར་ཏེ་སེམས་ཤེས་ན་གི་རྒྱུད་ལས་རྟོགས་པ་གསུམ་པ་དང་ནི་དེ་བླ་མ་རེད་ངས་དྲངས་སོང་། ད་འདི་གནས་པ། ད་མཇུག་མཚམས་རེད། ད་སྒྲོལ་མ་སྐོར་དུ་གཅིག་འབངས་དང་གང་ཡིན་དེ་ཆོས་ནི་མ་རེད། འཕགས་བོད་མཁས་པ་རྣམ་དཔྱོད་ཉི་ཟེར་གྱིས་དེ་འཕགས་པ་ཡུལ་ལ་ཟེར་བའི་བསྟན་བཅོས་ཁྲོད་ལ་གཅིག་མང་པོ་ཞིག་འདུག་ཚད་ཚུགས་ཁྱོན་ནས་མི་འདུག་བོད་ལ་ཡུལ་ལ་ཕེབས་པ་གི་བླ་མ་དེ་ཚོས་ཀྱི་སྒྲོལ་མ་གི་ད་འདྲ་མི་འདྲ་སྒྲུབ་ཐབས་ལ་སོགས་པ་སྐོར་གཅིག་འདུག་ཧ་ལས་ཡ་རེད། དེ་རེད། རྣམ་དཔྱོད་ཉི་ཟེར་གྱིས་སྲིད་པའི་གཞུང་འགྲེལ་ཉམས་ལེན་སྤེལ་མི་ཚར་ཟིན། དེའི་གི་སྲིད་རྒྱལ་པོ་སྒྲོལ་མ་གི་འགྲེལ་བ་དང་ཉམས་ལེན་ས་ཚོགས་ཀྱི་སྒྲུབ་ཐབས་ཚོ་ཐམས་ཅད་ཧ་ལས་ཡ་རེད། སྤེལ་མི་ཚར། རྒྱུ་སྐར་གྲངས་ཀྱི་ཕ་མཐའ་ནམ་མཁའ་ལ་རྒྱུ་སྐར་གྱི་གྲངས་མཐའ་མེད་པ་ནང་བཞིན་གྱི་ཕ་མཐའ་ཡས་པ་རེད། ཡས་པ་ཟེར། རྨོངས་པའི་གཏམ་ལ་མ་གུས་པ་མ་མཆིས་ས། ང་རྨོངས་པ་ཞིག་བཤད་དེ་ལ་གུས་པ་གང་གང་ཡོད་མ་རེད་ཟེར། ད་ཡོད་ཡོད་མ་རེད་བ། མ་མཆིས་ཀྱང་ཡིན་ན་ཡང་དེ་ནི་འཕྲིན་ལས་ཀུན་འགྲུབ་ཨཱརྱ་ཏཱ་རེ་མེད་ཟེར། དེ་ནི་ཞི་རྒྱས་དབང་དྲག་འཕྲིན་ལས་ཀུན་འགྲུབ་པ་ཨཱརྱ་ཏཱ་རེ། འཕགས་མ་རྗེ་བཙུན་སྒྲོལ་མ་ལབ་ར། དེ་ག་དེ་ནི་འཕགས་ཨཱརྱ་ཏཱ་རེ་མེད་ཟེར། ད་ང་ད་རེས་ནས་བཟུང་བྱང་ཆུབ་བར་དུ་རྗེས་འཛིན་གྱི་རྟེན་འབྲེལ་དེ་དེ་དང་བསམ་བློ་གཅིག་ཟེར། དེ་ནས་དེ་ག་ནང་བཞིན་སྙིགས་དུས་ཟེར། ད་དུས་ངན་སྙིགས་མ་བསྟན་པ་འགྲུབ་འགྲོ་ཟེར་ག་དེ་མིན་རྒྱུ་དཔལ་འབྱོར་སྐད་ཆ་མ་རེད། ད་བསྟན་པའི་སྐད་ཆ་བཤད་ཡོད་རེད། བསྟན་པ་ཉམས་འགྲོ་ཅི་ཟེར་བའི་སྙིགས་དུས་སྐྱེས་པའི་བློ་དམན་བློ་གྲོས་ཀྱི་རྩལ་མེད་པ་བདག་འདྲ་ལ་ཅུང་ཟད་ཕན་པའི་བསམ་པ་གི་ངས་བཀོད་བཞག་པ་ཡིན། ཅིག་ཉི་མ་ཁ་ཤས་ཤིག་ཅིག་ཐོགས་སོང་། ངས་དེ་ཀོ་ལག་པའི་མཐིལ་དེ་རེད། དེ་ནས་ད་འདི་གཅིག་དེ་ར། བཤགས་ཚིག་རྒྱུད་བཞི་དང་ནི་ཟབ་ཅིང་རྒྱ་ཆེ་བ། བླ་མེད་ཀྱི་རྒྱུད་སྡེ་ཡིན་དུས་རྒྱ་ཆེན་པོ་རེད། ཁོ་བོ་ནི་སྐྱེས་སྦྱངས་ཟེར་ནས་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ནས་སྐྱེ་བ་གོང་མ་ལ་ཡང་གང་མེད། ཚེ་འདི་ལ་སྦྱང་བརྩོན་ཡང་གང་མེད། དེ་ལྟ་བུ་སྐྱེས་སྦྱངས་ཀྱི་བློ་གྲོས་ཕྲ་བ་ཟེར། ཚིག་དོན་ནོར་བུ་ཉེས་པ་ཡོད་ངེས་དག་ཉེས་པ་ནོར་འཁྲུལ་དུ་ཡོད་དེ་ལྷ་མོའི་བརྩེ་བས་དག་ཐང་མཛད་དུ་གསོལ་ཟེར། ད་འདི་དགེ་བསྔོ་རེད་བ། ད་འདི་ནི་ལྷག་བསམ་རྣམ་དག་ཟེར་འབད་ཡིན་ཟེར། འདི་འབད་ལས་བཟང་དགེ་བའི་ལོངས་སྤྱོད་ཀྱིས། སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་དགོས་པ་དབུལ་བ་ཀུན་ཞི་ནས་གཏན་བདེ་ཐར་པའི་གོ་འཕང་མཆོག་གི་ཡུན་རིང་པོ་ཚིག་ཏུ་མི་གོ་བར་མགྱོགས་པོ་ཐོབ་པའི་བཀྲ་ཤིས་ཤོག་ཟེར་ནས་སྨོན་བཞག་པ་རེད། རིང་མིན་ཐོབ་པའི་བཀྲ་ཤིས་དཔལ་འབར་ཤོག་ཟེར། ད་འདི་ངས་དངོས་གནས་བྲིས་རེད་ད། དེ་ནས་སྐྱེས་པ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ཡིག་ཆ་ཁག་དང་ཟེར། རྗེ་བཙུན་ཏཱ་ར་ནཱ་ཐ་གི་སྒྲོལ་མ་འགྲེལ་བ་དང་སྒྲོལ་མ་ལོ་རྒྱུས་དང་དཔེ་མང་པོ་ཞིག་ཡོད་རེད། དེ་ཚོ་ལ་བལྟས་ཏེ་ཡིག་ཆ་ཁག་དང་། དེ་ནས་ད་ལྟ་འདི་གི་ཉམས་ལེན་ས་ཚོགས་ཤིག་འདུག་འདི་བཀའ་བརྒྱུད་ངམ་རྫོང་ནང་ན་ཁྱད་པར་ལྷ་གསུམ་ཟེར། དེ་ནས་མངའ་བདག་མར་པ་ལོ་ཙཱ་ནས་མར་བརྒྱུད་ཡོང་བའི་སྒྲོལ་མ་སྒྲུབ་ཐབས་དེ་ལ་ཁུངས་བཅོལ་ཤོག་རེད། དེ་རེད། དེས་ན་ད་དེ་ཆ་ཚང་བོ་ཞིག་བཞག་པ་རེད། ང་རང་དགོས་པ་དེ་ཚོ་བླངས་ཡོང་རེད། དེ་འདྲ་མི་འདྲ་ནི་བླངས་ཡིག་ཆ་ཁ་ཤས་ཤིག་ནས་བླངས་པ་རེད། དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ཡིག་ཆ་ཁག་དང་། མངའ་བདག་མར་པ་ལོ་ཙཱ་ནས་བརྒྱུད་པ་ཟེར། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་སྔོན་ལ་བཞག་དགོས་ཡ་རྒྱུ་མཚན་དེ་རེད། སྒྲོལ་མའི་ལོ་རྒྱུས་དང་རྒྱུད་ཀྱི་ཚིག་དུམ་མང་པོ་ཞིག་ཁུངས་དེ་ལ་བལྟས་རེད། ད་ང་རང་ག་བཟོས་བཟོས་རེད། ཁ་མ་གཅིག་པ་གཅིག་རྐྱང་དུ་མ་རེད། དེ་ནས་མངའ་བདག་མར་པ་ལོ་ཙཱ་དང་ཞབས་ལ་བཞག་དགོས་དེ་ཉམས་ལེན་དུ་འཇོག་གི་ཡོད་རེད། དེ་བཞག་རེད། མངའ་བདག་མར་པ་ལོ་ཙཱ་ནས་བརྒྱུད་པའི་སྒྲོལ་མའི་སྒྲུབ་ཐབས་ལབ་འདུག་ཁོ་རང་མངོན་སུམ་དུ་དེ་བྲིས་འདུག་སྒྲུབ་ཐབས་སོགས་ལ་ཁུངས་བཅོལ་ཏེ། དེ་ལ་ཁུངས་བཅོལ། ཁུངས་བཅོལ་དཔང་པོ་རུ་དེ་བཞག་དེ་ལས་དང་པོ་པ་རྣམས་ལ། ད་ང་ཚོ་དམ་པའི་ཆོས་ཉམས་ལེན་ཟེར་མཁན་ལས་དང་པོ་པ་རྣམས་ལ་གོ་ལྷ་གཙོར་བཟུང་གིས་རབ་སྦྱིན་ཟེར་རབ་བྱུང་16པ་རེད་བ། ཤིང་བཟའ། ཤིང་གི་ས་རེད། ད་ཟླ་བ་གཉིས་པའི་ཚེས་16ཉིན་ཟེར་དེ་ངས་ཉི་མ་གཉིས་གསུམ་ཅིག་ཐོགས་སོང་། དེ་ཟེར་ད་རིགས་གཟུགས་ཟེར་རེ་ག་ཡག་པོ་ཅག་མེད་ཟེར་བཤད་ཡ་ཡོད་པ། གཟུགས་ཟེར་ཡ་ཡག་པོ་ཅག་མེད་ཟེར། རྒྱུ་དཔལ་འབྱོར་ཡང་གང་མེད་ཟེར། རིགས་གཟུགས་ནོར་གྱིས་དབེན་པས་ རྒྱལ་ཁམས་པ་སྐྱོབ་བྲག་དགའ་དབང་གིས་གདན་ས་དཔལ་ཆེན་ཆོས་གླིང་གི་རང་ཤག་ཏུ་སུག་ལས་ཟེར། སུག་ལས་ཟེར་ང་ཚོས་སུག་གེ་ཟེར་དུས་རྐང་ལག་ལ་གོ་གི་ར། དེ་ལ་སུག་ལས་རེད། སུག་ལས་བགྱིས་པ་དགེ་བར་གྱུར་ཅིག་ཟེར། ཨོ་ད་དེ་འདྲ་ཟེར་ནས་བྲིས་བཞག་པ་ཡིན་ལབ་རེད། ཨོ་དེ་འདི་ད་འདི་དེང་སང་གི་དེ་ནས་ཉམས་ལེན་ཟེར་མཁན་གང་ཟག་དེ་ཚོ་གི་དེ་ནས། ད་སྤྲང་མོ་མ་ཤེས་ཅག་ཤེས་གི་མ་ར། སྤྲང་མོ་མ་ཤེས་ཅག་མི་ཤེས་དུས་སྐོར། ད་ག་ཚོད་སྔགས་བགྲང་བསྡད་པ་དང་ད་ག་ཚོད་སྒྲོམ་བསྟོད་པ་གཏོང་བསྡད་པ་ཙམ་མ་ཡོང་ཙམ་ཞིག་དེ་ཚེ་དེ་ནས་ཚིག་དུམ་དེ་ཚོ་ཡང་གོ། དེའི་སྟེང་དེ་ཡིན་ལ་རྗེ་བཙུན་སྒྲོལ་མ་དེ་ནས་ཡིད་ཡུལ་ལ་བཞག་ནས་འདོན་ལ་གཏོང་ན་ཡང་ཉམས་ལེན་ཟེར་ས་དེ་ཡང་དེ་ཚོ་ཕན་ཐོགས་ཡོད་ར། ཨ་དེ་འདྲ་ཟེར་ནས་བྲིས་པ་རེད། ད་ལྟ་བཤད་ཡག་དེ་ཡང་དེ་རང་ཟེར་ནས་བཤད་ཤོག་རེད། དེ་རྗེས་མ་གཞན་དག་ལ་ཡང་སློབ་དགོས་པའི་གནས་ཚུལ་ཆགས་ན། དེ་འདྲ་ཟེར་སློབ་ན་ཕན་ཐོགས་ཆེན་པོ་འདྲ་ཡོད་ཀྱི་རེད་བསམ་འདུག་དེ་ཆོ་ག་དེ་ཚོ་གི་འབྲུ་ཆ་ཚང་ཞིག་ཚང་ཡོད་མ་རེད། དེ་ནི་ཡིན་ནའི་གང་ལྟར་སྦྱོར་དངོས་མཇུག་གསུམ་ཚང་དུ་ཡོད་རེད། སྟབས་བདེ་བོ་ཞིག་བཟོས་ཤིག་ཡོད་རེད། དེ་ད་བཤད་དུས་དེ་འདྲ་རང་བཤད་ཤིག་ཡོད། ཨོ་ད་དེ་རེད། ད་ཕལ་ཆེར་ཞུ་བསམ་པ་ད་གནད་འགག་ཅན་དེ་ཚོ་ད་ཞུས་ཚར་སོང་། དེ་དམིགས་བསལ་གཞན་དག་ཉེ་བ་ཉེ་བ་བཤད་དེ་ནི་དེ་ཉུབ་སེ་རེད། དེ་འདི་དེ་ན་བཞག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བ།